ཁྱི་ཕྲུག་དང་ཞིམ་ཕྲུག་གི་གཏམ་བརྗོད་འཁྲབ་པ། རྩོམ་པ་པོ་ཡོ་སེབ་ཆ་པེག་བོད་བསྒྱུར་བུདྡྷ་སྐྱབས། རི་མོ་བསྟན་འཛིན་བསྟན་དར། ཁྱི་ཕྲུག་དང་ཞིམ་ཕྲུག་ཕྱི་ལོགས་ལ་ཕྲུ་གུ་ཚོ་དང་མཉམ་དུ་རྩེད་མོ་རྩེ་འདོད་ཡོད། འོན་ཀྱང་ཕྱི་ལོགས་ལ་ཕྲུ་གུ་གཅིག་ཀྱང་མེད། ཁྱི་ཕྲུག་ཧང་སངས་ཏེ། ད་དེ་གང་འདྲ་རེད། ཕྱི་ལོགས་ལ་ཕྲུ་གུ་གཅིག་ཀྱང་མེད་པ་ག་རེ་རེད། ལྷ་མོ་མཚོ་དང་། ཀུན་དགའ་རྣམ་གྲོལ། བསྟན་འཛིན་ཟིལ་གནོན། མགོན་པོ་རྡོ་རྗེ། དཀོན་མཆོག་སྒྲོལ་མ། སྐལ་བཟང་མེ་ཏོག་ངག་དབང་བློ་གྲོས་སོགས་སུ་གང་ཡང་མི་འདུག་ལབ། ཞིམ་ཕྲུག་གིས། ཁྱི་ཕྲུག་རང་གིས་ཤེས་ཀྱི་མེད་པས། ད་ལྟ་སློབ་གྲྭ་འཚོགས་པའི་དུས་ཚོད་རེད། བྱས་ཙང་ཁོ་ཚོ་ཚང་མ་སློབ་གྲྭའི་ནང་ཡོད་རེད། ཕྲུ་གུ་དམར་འབྱར་ཚོ་བུ་བཅོལ་ཁང་ལ་ཡོད་པ་མ་གཏོགས། རྒན་པ་རྣམས་འཛིན་གྲྭ་དང་པོ་དང་གཉིས་པར་སླེབས་ཚར་བ་རེད། ཅེས་བཤད། ཁྱི་ཕྲུག་གིས། ཨོ། ངས་དྲན་པ་གསོས་སོང་། དེ་རིང་གཟའ་ཉི་མ་མ་རེད། ལབ། ཞིམ་ཕྲུག་གིས། ཡིན་ནའང་བློ་བཟང་དང་འཛོམས་སྐྱིད་སློབ་གྲྭར་ཕྱིན་མེད། ཁོང་གཉིས་ཆམ་པ་བརྒྱབ་ནས་ནང་ལ་བསྡད་ཡོད། ཟེར། ཁྱི་ཕྲུག་གིས་ཧང་སང་སང་བྱས་ནས། ག་རེ། བློ་བཟང་དང་འཛོམས་སྐྱིད་ལབ་ཀྱི་ཡོད་དམ། ཁོ་གཉིས་ཧ་ཅང་ཡག་པོ་ཡོད་པས། ང་ནི་ཁོ་གཉིས་ལ་དགའ་པོ་ཞེ་དྲག་ཡོད། ཁོ་གཉིས་སློབ་གྲྭར་འགྲོ་ཐུབ་ཀྱི་མེད་ན། ང་རང་གཉིས་ཁོ་གཉིས་ལ་ལྟ་ཙམ་བྱེད་པར་འགྲོ། ལབ། ཞིམ་ཕྲུག་གིས། དེ་ག་རང་རེད། ང་ཚོའི་ནང་མི་དབྱངས་སྒྲོན་ཡང་མཉམ་དུ་ཁྲིད་ཀྱི་ཡིན། ཞེས་ལབ་སྟེ། དབྱངས་སྒྲོན་དང་ལག་གདང་སྦྲེལ་ནས་བློ་བཟང་དང་འཛོམས་སྐྱིད་ཐུག་པར་ཕྱིན་པ་རེད། ཁོ་གཉིས་ཆམ་པ་ཕོག་ནས་གློ་རྒྱག་གི་ཡོད་ཙང་། ཕ་མས་ཕྱི་ལོགས་ལ་གཏོང་གི་མེད་པ་དང་། སྐེ་ལ་ཁ་དཀྲིས་རེ་དཀྲིས་ཡོད་པས་ཞེ་དྲག་ཉོབ་ཀྱི་ཡོད། ཁྱི་ཕྲུག་དང་ཞིམ་ཕྲུག་གཉིས་ཁོ་གཉིས་ཀྱི་ནང་ལ་སླེབས་དུས། ཁོ་རང་གཉིས་རྩེད་མོ་གཞན་དག་ག་རེ་རྩེ་མིན་སྐོར་ལ་ཁ་རྩོད་རྒྱག་གི་ཡོད། ཁྱི་ཕྲུག་དང་ཞིམ་ཕྲུག་གིས་ཁོ་གཉིས་ལ། སྐུ་ཁམས་བཟང་། དེ་རིང་ང་ཚོས་ཁྱེད་རང་གཉིས་ཀྱི་ཆེད་དུ་གཏམ་བརྗོད་ཅིག་འཁྲབ་པར་ཡོང་བ་ཡིན། ཟེར། བློ་བཟང་དང་འཛོམས་སྐྱིད་གཉིས་ཀྱིས་དེ་གོ་བ་དང་དགའ་པོ་ཞེ་པོ་བྱུང་བ་རེད། བློ་བཟང་གིས། དེ་འདྲ་བྱུང་ན་དཔེ་སྐྱིད་པོ་ཡོང་ས་རེད། ཟེར། ཁོ་གཉིས་ཀྱིས་ཉལ་ཁྲིའི་སྒང་ལ་ཙོག་ཙོག་བྱས་ཏེ། ཁྱི་ཕྲུག་དང་ཞིམ་ཕྲུག་གིས་གཏམ་བརྗོད་འཁྲབ་རྒྱུར་སྒུག་བསྡད་པ་རེད། ཁྱི་ཕྲུག་དང་ཞིམ་ཕྲུག་གིས། འཁྲབ་སྟོན་འགོ་བཙུགས་ཆོག་ཆོག་ཡིན་དུས་ཏི་ལིང་ཏི་ལིང་ལབ་ཀྱི་ཡིན། ཞེས་བཤད་དེ། གཏམ་བརྗོད་ག་རེ་འཁྲབ་མིན་གྲོས་བསྡུར་བྱས་པ་རེད། ཞིམ་ཕྲུག་གིས། ངས་བཙུན་མོ་བྱེད་ཆོག་ཁྱི་ཕྲུག་རང་གིས་རྒྱལ་པོ་འཁྲབ་དང་། ང་ཚོའི་ཨ་ལེ་པད་ཀོག་གིས་ང་གཉིས་ཀྱི་སྲས་མོ་འཁྲབ་ཆོག་ཟེར། ཁོ་གཉིས་ཀྱིས་གོས་ཆེན་གྱི་ཚབ་ཏུ་པང་གདན་རེ་གྱོན་པ་དང་། སྐེད་པར་རས་སེར་པོ་རེ་དཀྲིས་པས། གོམ་པ་རྒྱག་དུས་ཧ་ཅང་རྫིག་པོ་མཐོང་གི་ཡོད། དེ་ནས་ཁོ་གཉིས་བཞུགས་ཁྲིའི་སྟེང་དུ་བཞུགས་པ་དང་། གསོལ་ཇ་བཞེས་ཁུལ་བྱས་པ་རེད། ཁྱི་ཕྲུག་གིས་དབུགས་རིང་ཞིག་བཏང་ནས། བཙུན་མོ་ལགས། བདག་དེ་རིང་སེམས་པ་སྐྱིད་པོ་མི་འདུག་པས་ཇ་འཐུང་གི་མིན། ལབ། ཞིམ་ཕྲུག་གིས། རྒྱལ་པོ་མཆོག་ཁྱེད་རང་ཐུགས་སེམས་མི་སྤྲོ་བའི་རྒྱུ་མཚན་གང་རེད་དམ། ཞེས་དྲིས། ཁྱི་ཕྲུག་གིས། བདག་ནི་གསེར་གྱི་ཡུལ་དང་དངུལ་གྱི་ཡུལ། རྡོ་རྗེ་ཕ་ལམ་གྱི་ཡུལ་ནས་ཡིན་ཞིང་། རི་བོ་བཅུ་དང་ཆུ་བོ་བཅུ། མཚོ་སྔོན་པོ་དང་མཚོ་སེར་པོ། མཚོ་ལྗང་ཁུ་བཅས་ཀྱི་ཕ་ཡུལ་ནས་ཡིན། འོན་ཀྱང་སྙན་གྲགས་ཆེ་བའི་རྒྱལ་པོ་བདག་ལ་སྲས་མོ་གཅིག་ཀྱང་མེད། རྒྱུ་མཚན་འདི་ལ་བརྟེན་ནས་བདག་སེམས་པ་སྐྱོ་ཡི་འདུག་ཟེར། ཞིམ་ཕྲུག་གིས། རྒྱལ་པོ་མཆོག་ ངས་ཁྱེད་ལ་བསམ་ཚུལ་ཞིག་ཞུ་རྒྱུ་ཡོད། ངས་རྒྱལ་པོ་གཞན་ཞིག་གི་སྲས་མོའི་སྐོར་གོ་མྱོང་ཡོད། སྲས་མོ་དེ་གྲོང་གསེབ་ནག་པོ་ཟེར་བ་ནས་ཐག་ཧ་ཅང་རིང་བའི་གྲོང་གསེབ་དཀར་པོ་ཟེར་བ་ཞིག་ལ་སྡོད་ཀྱི་ཡོད། ངས་མོ་ཊ་བཏང་ནས་སྲས་མོ་དེ་ཉོ་བར་འགྲོ་ཆོག་ཅེས་བཤད། ཞིམ་ཕྲུག་གིས་ཤོག་སྒམ་ཞིག་ཁྱེར་ནས་མོ་རང་གི་ལག་སྒམ་ཡིན་ཁུལ་བྱས་པ་དང་། མོ་ཊ་བཏང་སྟེ་སྲས་མོ་དེ་ཉོ་བར་འགྲོ་ཁུལ་བྱས་པ་རེད། ཁྱི་ཕྲུག་ནི་རྫིག་ཉམས་དོད་པོའི་ངང་བསྡད་པ་དང་། ཇ་འཐུང་གིན་འཐུང་གིན། བདག་ལ་ངེས་པར་དུ་སྲས་མོ་ཞིག་དགོས་འདུག་ཅེས་ཡང་ནས་ཡང་དུ་ལབ། ཞིམ་ཕྲུག་གིས་ཨ་ལད་པད་ཀོ་གཡང་སྒྲོན་ཤོག་སྒམ་ནང་བླུགས་པ་དང་། ཁྱི་ཕྲུག་ང་ལོག་ཡོང་གི་ཡོད། ངས་ཁྱེད་རང་ལ་སྲས་མོ་དེ་ཁྲིད་ཡོད། ངས་མོའི་ཆེད་དུ་གསེར་ཀྲམ་100་ཐམ་པ་སྤྲད་པ་ཡིན། ཟེར། ཁྱི་ཕྲུག་གིས་ལམ་སེང་། ཁྱི་ཕྲུག་མ་ལབ་དང་། བདག་ཁྱི་ཕྲུག་མིན། བདག་རྒྱལ་པོ་ཡིན། ཁྱེད་རང་གིས་ཤེས་ཀྱི་ཡོད་ཤག་རེད་ལ་ཤེས་དགོས་ངེས་ཀྱང་རེད། མ་ཟད་ཁྱེད་རང་བཙུན་མོ་མ་རེད་པས། ཞེས་བཤད་ནས་ཨ་ལད་པད་ཀོ་དེ་པང་ཁར་བླངས་པ་རེད། ཁོ་གཉིས་ལ་ད་ལྟ་སྲས་མོ་ཞིག་བྱུང་བར་དགའ་སྤྲོ་ཆེན་པོ་སྐྱེས་པ་རེད། དེ་ནས་ཁོས། བཙུན་མོ་ལགས། ངེད་གཉིས་ཀྱིས་སྲས་མོ་དེ་གསོ་སྐྱོང་ཡག་པོ་བྱེད་དགོས། ངོ་མཚར་ཆེ་བའི་སྲས་མོ་དེ་འདྲ་ནི་ངེས་པར་དུ་བྱམས་སྐྱོང་འོག་འཚར་ལོངས་བྱེད་དུ་འཇུག་དགོས། ངེད་གཉིས་ཀྱིས་མོར་སློབ་སྦྱོང་ཡག་པོ་སྤྲོད་དགོས་ལ། ཐ་ན་ཞལ་ལག་བཟོ་སྟངས་དང་རོལ་དབྱངས་གཏོང་སྟངས་ཀྱང་སློབ་དགོས། ཞེས་བཤད་པ་རེད། དེ་ནས་ཞིམ་ཕྲུག་གིས། ཏི་ལིང་ཏི་ལིང་། ད་གཏམ་བརྗོད་རྫོགས་སོང་། ཏོག་ཙམ་རྗེས་ལ་ངས་ཡང་བསྐྱར་ཏིང་ཏིང་བརྡུངས་ནས་གཏམ་བརྗོད་གཞན་དག་ཅིག་འཁྲབ་ཀྱི་ཡིན། ལབ་པ་རེད། ཁྱི་ཕྲུག་དང་ཞིམ་ཕྲུག་རྒྱུག་ཤར་གློད་ནས་རྩིག་ཟུར་ལ་ཕྱིན་པ་དང་། གཏམ་བརྗོད་རྗེས་མ་དེ་ག་རེ་འཁྲབ་དགོས་མིན་སྐོར་གྲོས་བསྡུར་བྱས་པ་རེད། ཁོ་གཉིས་ཀྱིས་རྒྱལ་པོ་དང་བཙུན་མོའི་ཆས་གོས་རྣམས་ཕུད། ཞིམ་ཕྲུག་གིས་མགོ་ལ་ཁ་བཏགས་ཤིག་དཀྲིས་པ་དང་། ཁྱི་ཕྲུག་གིས་སྟོད་ཐུང་རྩབ་རལ་ཞིག་གོན་པ་རེད། ཁོ་གཉིས་ཀྱིས། ཏི་ལིང་ཏི་ལིང་། ལབ་པ་དང་། སླར་ཡང་གཏམ་བརྗོད་འགོ་བཙུགས། ཁྱི་ཕྲུག་གིས། ད་ང་གཉིས་རྒྱལ་པོ་དང་བཙུན་མོ་འཁྲབ་ཀྱི་མིན། སྤྲང་པོ་འཁྲབ་ཀྱི་ཡིན། ལབ། ཞིམ་ཕྲུག་གིས། ད་རེས་ཁྱེད་རང་རྒྱལ་པོ་མ་རེད་ལ། ང་ཡང་བཙུན་མོ་མིན། ཁྱི་ཕྲུག་རང་གིས་གྲོང་གསེབ་པ་སྐྱོ་བོ་ཞིག་འཁྲབ་དང་། ངས་ཁྱེད་རང་གི་བཟའ་ཟླ་འཁྲབ་ཆོག་ཟེར། ཞིམ་ཕྲུག་གིས། ནང་གི་པ་ཕ། ང་རང་གཉིས་ལ་ཟ་འབྲུ་ཏོག་ཙམ་ཡང་མི་འདུག་པས། ཁ་ལག་གང་འདྲ་བཟོ་གི་རེད་དམ། ང་གཉིས་ཀྱིས་བུ་མོར་ལྟ་སྐྱོང་ཡག་པོ་བྱེད་ཐུབ་ཀྱི་མི་འདུག་པས། ད་ག་རེ་བྱས་ན་ཡག་གི་རེད། ལབ། ཁྱི་ཕྲུག་གིས། ང་གཉིས་ཀྱིས་བུ་མོ་ཤིང་ནགས་ལ་གཡུག་བཞག་ཆོག་གཅིག་བྱས་ན་མི་ཞིག་གིས་སྙིང་རྗེ་བྱས་ནས་བདག་པོ་རྒྱག་སྲིད། ཅེས་བཤད། ཁོ་གཉིས་ཀྱིས་མོ་ཁྲིད་ནས་ཤིང་ནགས་ནང་དུ་འགྲོ་ཁུལ་དང་། མོ་དེར་གཡུགས་ནས་ངུ་བའི་ཚུལ་ཡང་བྱས་པ་རེད། ཁྱི་ཕྲུག་གིས། བུ་མོ་དེ་དེ་འདྲ་བྱས་ནས་གཡུག་བཞག་ན་འགྲིག་ས་མ་རེད། གཅིག་བྱས་ན། མོ་སྤྱང་ཀིས་ཟ་རྒྱུའི་ཉེན་ཁ་ཡོད་རེད། དེ་ལས། མི་ཡག་པོ་དེ་འདྲ་ཐུག་ན་ཁོ་ཚོར་བཙོང་ཆོག་ཁོ་རང་ཚོ་ལའང་ཕན་ཐོགས་ཡོད་ཀྱི་རེད། ཟེར། ཁོ་གཉིས་ཀྱིས་ཨ་ལད་པད་ཀོ་དེ་ཕྲུ་གུ་གཉིས་ཀྱི་ཉལ་ཁྲིའི་སྒང་ལ་བཞག་ནས། བློ་བཟང་དང་འཛོམས་སྐྱིད། ད་ཁྱེད་རང་གཉིས་ཀྱིས་ང་གཉིས་ལ་རོགས་པ་ཞིག་བྱེད་དགོས་འདུག་ཁྱེད་རང་གཉིས་ལ་བུ་མོ་ཞིག་དགོས་པས་ང་ཚོའི་བུ་མོ་ཉོས་ཨང་། ང་གཉིས་བུ་མོ་འཚོང་བར་ཡོང་གི་ཡིན། ལབ་པ་རེད། ཁོ་གཉིས་ཀྱིས་ཀྱང་དེ་འདྲ་བྱེད་རྒྱུའི་ ཁས་ལེན་བྱས་པ་རེད། དེ་ནས་ཁྱི་ཕྲུག་དང་ཞིམ་ཕྲུག་ཕར་ཙམ་ཕྱིན་ནས། ཁྱི་ཕྲུག་གིས་བློ་བཟང་དང་འཛོམས་སྐྱིད་ལ་བལྟས་ཏེ། ཕ་གིར་མི་ཁ་ཤས་འདུག་ལབ་པ་དང་། ཁོང་གཉིས་ཀྱི་འགྲམ་ལ་ཕྱིན་ནས། ཇོ་ལགས་དང་ཨ་ཅག་ལགས། ང་གཉིས་ལ་བུ་མོ་ཞིག་འཚོང་ཡས་ཡོད། ཁྱེད་གཉིས་ལ་བུ་མོ་ཞིག་དགོས་སམ། ཞེས་སྐད་ཆ་དྲིས་པས། འཛོམས་སྐྱིད་ཀྱིས་ལམ་སེང་། དགོས་ཡོད། བུ་མོ་ཞིག་དགོས་ཡོད། ང་གཉིས་ད་ལྟ་རང་དེའི་སྐོར་བསམ་བློ་གཏོང་བཞིན་པའི་སྒང་ཡིན། ལབ། བློ་བཟང་གིས། ཁྱེད་རང་གཉིས་ཀྱི་བུ་མོས་ག་རེ་ཤེས་ཀྱི་རེད། ཅེས་སྐད་ཆ་དྲིས་པས། ཁྱི་ཕྲུག་གིས། ག་རེ་ཡིན་ན་ཡང་ཤེས་ཀྱི་རེད། མོས་ཁ་ལག་བཟོས་ཤེས་པ་དང་། ཁང་པ་གཙང་མ་བཟོས་ཤེས་པ། ད་དུང་དུག་ལོག་ཀྱང་བཀྲུ་ཐུབ་ཀྱི་ཡོད། ལབ་པས། ཕྲུ་གུ་གཉིས་ཀྱིས། ང་གཉིས་ལ་བུ་མོ་དེ་འདྲ་ཞིག་དགོས་ཡོད། ཟེར། འཛོམས་སྐྱིད་ཀྱིས། མོས་ད་དུང་ག་རེ་ཤེས་ཀྱི་རེད་དམ། ཅེས་དྲིས་པས། ཞིམ་ཕྲུག་གིས། ད་དུང་མང་པོ་ཤེས་ཀྱི་རེད། ཁ་ལག་ཟ་ཤེས་པ་དང་། གཉིད་ཉལ་ཤེས་པ། མཆོང་རྒྱག་རྒྱག་ཐུབ་པ། མར་སྡོད་ཤེས་པ་དང་། ཡར་ལངས་ཤེས་ཀྱི་ཡོད། ད་དུང་ཁྱེད་རང་གཉིས་ཀྱིས་རོགས་པ་བྱས་ན། མོས་གྱང་གི་ལྡེབས་ལ་ཡང་འཛེག་ཐུབ་ཀྱི་རེད། ལབ། ཁྱི་ཕྲུག་གིས། གལ་སྲིད་གྱང་ནས་མར་ཟགས་ནའང་ངུ་ཡི་མ་རེད། ལབ། ཕྲུ་གུ་གཉིས་ཀྱིས། ང་གཉིས་ལ་དགོས་ཡས་ད་ག་རང་རེད། མོ་ལ་རིན་པ་ག་ཚོད་རེད། ལབ་པས། ཁྱི་ཕྲུག་གིས། རིན་པ་མི་དགོས། གལ་སྲིད་ཁྱེད་རང་གཉིས་ཀྱིས་མོ་ལ་ལྟ་སྐྱོང་ཡག་པོ་བྱས་ན། རིན་གོང་གཅིག་ཀྱང་མི་དགོས། ལབ། འཛོམས་སྐྱིད་དང་བློ་བཟང་ལ་དུག་ལོག་སེར་པོ་གཡོག་པའི་ཨ་ལད་པད་ཀོ་བུ་ཞིག་ཀྱང་ཡོད་རེད། ཁོ་ཚོས་བུ་དེ་རྒྱལ་སྲས་ཤིག་ཡིན་ཚུལ་བཤད་པ་དང་། ཨ་ལད་པད་ཀོ་ཆུང་ཆུང་དེ་ཁོའི་མནའ་མར་བསུས་ནས་ཆང་སའི་གྲ་སྒྲིག་བྱས་པ་རེད། ཁྱི་ཕྲུག་དང་ཞིམ་ཕྲུག་གིས་ཡང་བསྐྱར་རྒྱལ་པོ་དང་བཙུན་མོའི་གོས་ཆེན་གྱི་གཟབ་སྤྲོས་གྱོན་པ་རེད། དེ་ལྟར་ཁྱི་ཕྲུག་དང་ཞིམ་ཕྲུག་གིས་ཕྲུ་གུ་གཉིས་ཀྱི་ཆེད་གཏམ་བརྗོད་འཁྲབ་པ་དང་། བདུན་ཕྲག་གཅིག་གི་ནང་ཁོང་གཉིས་ཆམ་པ་དྲག་སྟེ་སློབ་གྲྭར་འགྲོ་ཐུབ་པ་བྱུང་བ་རེད། ཉིན་མོ་དེ་ནི་ལོ་གསར་ཚེས་1་རེད། བློ་བཟང་གིས་འཛོམས་སྐྱིད་ལ། ང་གཉིས་ན་དུས་ཁྱི་ཕྲུག་དང་ཞིམ་ཕྲུག་གིས་གཏམ་བརྗོད་འཁྲབ་ནས་སེམས་པ་སྐྱིད་པོ་བཟོས་བྱུང་། ད་རེས་ཁོ་གཉིས་ཀྱི་དྲིན་ལན་འཇལ་ཆེད། ངས་འབྲས་དཀར་གྱི་ཆས་གོས་གྱོན་པ་དང་། ཁྱེད་རང་གིས་ལྷ་མོའི་ཆས་གོས་གྱོན་ནས་ཁྱི་ཕྲུག་དང་ཞིམ་ཕྲུག་ལ་རྟེན་འབྲེལ་ཞུ་བར་འགྲོ། ལབ། དེ་ནས་བློ་བཟང་དང་འཛོམས་སྐྱིད་ཀྱིས་ཆས་རྣམས་སྤྲས། བློ་བཟང་གིས་བལ་གྱི་ཨ་རག་དཀར་པོ་ཞིག་བསྒར་བ་དང་། ཕྱུ་པ་དཀར་པོ་ཞིག་གྱོན་ནས་འབྲས་དཀར་ནང་བཞིན་བཟོས། སྐྱིད་འཛོམས་ཀྱིས་མགོ་ལ་ཤོག་བུའི་རིགས་ལྔ་ཞིག་གྱོན་ནས་ལྷ་མོ་ནང་བཞིན་བཟོས་པ་རེད། ཁོ་གཉིས་ཀྱིས་ཁྱི་ཕྲུག་དང་ཞིམ་ཕྲུག་གི་ནང་ལ་ཕྱིན་ནས། ཁང་པའི་སྒོ་བརྡུང་བ་དང་། ཧོབ་སྟེ་ཁ་ལ་འབྲས་དཀར་འཁྲབ་ནས་ཧང་སང་འཇུག་དགོས་བསམ་པ་རེད། འོན་ཀྱང་སྒོ་ཕྱེ་ནས་ལྟ་དུས། ཁོ་རང་གཉིས་ཧང་སང་དགོས་བྱུང་བ་རེད། གང་ཡིན་ཟེར་ན། ཁང་པའི་ནང་ཁྱི་ཕྲུག་དང་ཞིམ་ཕྲུག་མེད་པར། འབྲས་དཀར་གཅིག་དང་ཨ་ཅེ་ལྷ་མོ་གཅིག་བསྡད་ཡོད་པ་རེད། འོ་ཙི། དེའི་ནང་འབྲས་དཀར་དང་ལྷ་མོ་གཞན་དག་ཅིག་འདུག་ཁྱི་ཕྲུག་དང་ཞིམ་ཕྲུག་གཉིས་མཐོང་སར་མི་འདུག་པས་ག་པར་ཕྱིན་པ་ཡིན་ནམ། ཟེར། ཁྱི་ཕྲུག་དང་ཞིམ་ཕྲུག་གིས་ཀྱང་ལོ་གསར་ཚེས་1་ཉིན་འབྲས་དཀར་དང་ལྷ་མོའི་ཆས་གྱོན་གྱི་རེད་བསམ་པ། ཁོ་གཉིས་ཀྱི་བསམ་བློའི་ཡུལ་ལ་མེད། ཁྱི་ཕྲུག་དང་ཞིམ་ཕྲུག་གིས་ཕྲུ་གུ་གཉིས་ཧང་སང་དགོས་པ་ཞིག་བཟོས་ཆེད། འབྲས་དཀར་དང་ལྷ་མོའི་ཆས་གྱོན་ནས་འགྲོ་ཆོག་ཆོག་བྱེད་བཞིན་པའི་སྐབས། འབྲས་དཀར་དང་ལྷ་མོ་གཞན་ཞིག་ཁོ་གཉིས་ཀྱི་ཁྱིམ་དུ་སླེབས་པ་རེད།